ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ། སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་རང་གཟུགས། རྗེ་བཙུན་འཇམ་པའི་དབྱངས་ཟེར་ལབ་ན་མཁྱེན་པའི་རང་གཟུགས། ཕྱག་ན་རྡོ་རྗེ་ཟེར་ལབ་ན་ནུས་པའི་རང་གཟུགས། བྱས་མཁྱེན་བརྩེ་ནུས་པའི་རང་བཞིན་གྱི་ལྷ་གསུམ། ང་ཚོ་འདུག་ཤེས་ཀྱི། ཤེས་སོང་ཨ། ཨེ་འདི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ། སྔོན་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཚོ་ནས་མར་བཟུང་བ་ཅིག་གི་སྤྱན་རས་གཟིགས་ང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ཨ། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མི་མང་ཚོ་འཕགས་པ་སྤྱན་རས་གཟིགས་ལ་དཔེ་དད་པ་རྩེ་གཅིག་ཡོད་པ་བྱས་བྱས་དེ་ཡི་རྐྱེན་པས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། ཤེས་སོང་ཨ། བྱས་ཙང་ང་རང་ཚོ་བོད་པ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ཡོད་དེ་དུས་ཙ་ནས་ང་རང་ཚོ་ངོས་ནས་མ་ཎི་བགྲངས། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོང་ཡག་གི་རྒྱུ་གཙོ་བོ་རུ་དེ་སེམས་པ་བཟང་པོ་བྱས། ཤེས་སོང་ཨ། སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་ཟེར་ནས་དཔེ་རླུང་ལངས་བྱས་བསྡད་ན་ཨེ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་མེད་པ་རེད། ཤེས་སོང་ཨ། སེམས་བཟང་པོ་ཅིག་སུ་ལ་ཡིན་ནའི་ཕན་སེམས་བྱེད་ཡག་ཅིག་གི་བསམ་བློ་འཁྱེར་བྱས་བསྡད་པ་ཡིན་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་ང་ཚོ་ལ་འཇུག་ཡོང་གི་རེད། དཔེར་ན་ངའི་ངོས་ནས་ཆ་བཞག་ན་ཨེ་ནི་དཔེ་ཉིན་རེ་བཞིན་དུ་བྱང་ཆུབ་སེམས་ལ་ཞེ་པོ་ཅིག་བསམ་བློ་གཏོང་གི་ཡོད་རེད། བྱས་ཙང་ཀ་ང་རང་ཆ་བཞག་ན་དཔེ་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞེ་པོ་ཅིག་གཏོང་དུས་ཙ་ནས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་དཔེ་ཉིན་ལྟར་རེ་བཞིན་ང་ལ་མར་བྱིན་རླབས་ཤིག་གནང་ཡོང་གི་བསམ་ནས་ང་དེ་དྲན་ཡོང་གི། ཤེས་སོང་ཨ། ཁྱེད་རང་ཚོས་དེ་དེ་བཞིན་དཔེ་སེམས་པ་བཟང་པོ་བྱས། ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་གིས། ང་རང་ཚོ་བོད་གངས་ཅན་པ་ཨེ་ནི་དེའི་ཉེ་འཁོར་གྱི་མི་མང་དེ་ཡིན་དེ་གང་ལྟར་མ་ཎི་བགྲང་མཁན་དེ་ཡིན་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཀྱི་ཡོད་རེད། ཁོ་རང་དམིགས་བསལ་གྱི་ལས་འབྲེལ་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་རྒྱུན་དུ་སེམས་པ་བཟང་པོ་བྱས། ཤེས་སོང་ཨ། སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ལ་ཡ་དད་པ་རྩེ་གཅིག་ཡོད་པ་དང་སེམས་པ་བཟང་པོ་བྱེད་བསྡད་མཁན་ཅིག་ཡིན། དཔེར་ན་ང་རའི་ངོས་ནས་ཆ་བཞག་ན། རྒྱ་མི་ལ་ཡ་ཁ་གཏད་བཅག་ནས་རྒྱ་མི་བསད་ཤོག་དེ་འདྲ་ཡོད་དུས་ཙང་ནས་ངས་སྙིང་རྗེ་དམིགས་བསལ་ཞིག་སྒོམ་གྱི་ཡོད། རྒྱ་མི་བསད་པ་དེ་ཚོ་གྲས་རེད། ཨོ་ཕན་པོ་ཡོང་བསམ་པ་ཁྱོན་ནས་དྲན་གྱི་མེད་ད། སྙིང་རྗེ་བསམ་པ་ཅིག་གིས་སྙིང་རྗེ་སྒོམ་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱས། ཤེས་སོང་ཨ། སེམས་ཅན་ཐམས་ཅད་ཡང་སྒོས་ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་དཔེ་སྲོག་ཆགས་ཚང་མ་ལོ་ལ་ཅིག་དངོས་གནས་དྲང་གནས་ཀྱི་སྙིང་རྗེའི་བློ་བརྩེ་བའི་སེམས་ཡག་པོ་ཅིག་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་ཅིག་ཡོང་བ་ཤོག་བསམ་པ་ཅིག་གིས་སྨོན་ལམ་འདི་འདྲ་ཞིག་བརྒྱབ་ཨེ་ནི་མ་ཎི་ཡག་པོ་བགྲངས། བློ་བདེ་བོ་ཞིག་སྡོད་ཨ། ང་ལ་ཆ་བཞག་ན་ཞོགས་ཀས་ཡ་སྙིང་རྗེ་སྒོམ་གྱི་ཡོད། བྱས་ནས་ཨེ་ནི་སྤྱན་རས་གཟིགས་ཀྱི་དྲན་པའི་ཐོག་ནས་སྔོན་ལ་ཐུབ་དབང་ཐུབ་པའི་དབང་པོ་དྲན་པའི་ཐོག་ནས་ཐུབ་དབང་གི་མཚན་སྔགས། དེ་ནས་འཕགས་པ་སྤྱན་རས་གཟིགས་དྲན་པའི་ཐོག་ནས་ངས་མ་ཎི་ཕྲེང་སྐོར་གཅིག་ཅིག་བགྲངས་བསྡད་ཀྱི་ཡོད། ཤེས་སོང་ཨ། ཁྱེད་རང་ཚོས་འཕགས་པ་སྤྱན་རས་གཟིགས་དྲན་པའི་ཐོག་ནས་ཨེ་ནི་མ་ཎི་ཡག་པོ་བགྲོངས་ཨ། ཤེས་སོང་ཨ། ད་བྱས་ན་ངས་དེ་མ་ཎི་ལུང་ཞིག་སྟོན་གྱི། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ། ད་མ་ཎི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།